འོ་ལགས་སོ། ད་དེ་རིང་སྒར་དུས་བཤད་པའི་སྐབས་རེད། ད་ཁ་སང་སྒར་དུས་དེ་འབྱུང་ཁུངས་ཀྱི་རྩ་ཚིག་དེ་ག་རང་ནས་མར་འཕྲོས་པ་རེད། སྒར་དང་སྡུད་པའང་དེ་བཞིན་ནོ་ཟེར་ནས། དེ་ནས་ཁ་སང་འབྱུང་ཁུངས་ལ་གནས་དང་ལས་ཀྱི་ཚིག་ཕྲད་15ནང་བཞིན་གྱི་སྒར་དུས་ལ་ཡང་ད་ག་རང་རིགས་འགྲེ་ཡ་རེད་ཟེར་གསུངས་པ་རེད། དེ་འདི་ལ་དབྱངས་ཅན་གྲུབ་པའི་རྡོ་རྗེ་གིས་དམིགས་བསལ་གྱི་གསལ་ཁ་དོད་པོ་བྱས་བྱས་ནས། རིགས་མཐུན་སྒར་ལ་མི་མཐུན། རིགས་མཐུན་སྒར་ནས་མི་མཐུན་ལས་ཟེར་ནས་ལས་སྒྲ་རྒྱག་དགོས་རེད་ཟེར། རིགས་མཐུན་པ་ལ་ཨ་ནི་གནས་སྒྲ་བྱས། རིགས་མི་མཐུན་པ་ལ་ལས་སྒྲ་བྱས། ཨ་ནི་སྡུད་པ་ལ་གནས་སྒྲ་ཁོ་ན་མ་གཏོགས་ཁྱོན་ནས་ལས་སྒྲ་འཇུག་གི་མ་རེད་ཟེར་གསལ་ཁ་དོད་པོ་བྱས་ནས་གསུངས་པ་རེད། འོ་དེ་འདྲ་ཅིག་རེད། འདིའི་ནང་ལ་ད་སྡུད་པའི་སྐོར་དེ་མང་པོ་ཞུས་ན་མང་པོ་རེད། ཁ་ཅིག་འདོད་པ་འདོད་ཚུལ་མང་པོ་རེད། དེའི་ནང་ནས་འདོད་ཚུལ་ཡོངས་གྲགས་འདྲ་ཅིག་ཞུས་པ་ཡིན་ན་ཁོང་རྣམ་པ་གིས་འདི་སྙན་ངག་གི་རྩ་གཞུང་ཁོ་རང་གི་ད་ལུང་ཚིག་དེ་མར་དྲངས་བྱས་ནས། རིགས་དང་བྱ་བ་ཡོན་ཏན་རྫས། རང་བཞིན་བརྗོད་པ་འདི་འདྲ་ནི། བསྟན་བཅོས་ཀུན་གྱི་རྒྱལ་སྲས་ཡིན་ཟེར་གྱི་འདི་གི་རྩ་ཚིག་དེ་འདི་ན་ཡང་མར་དྲངས། དེ་དྲངས་ནས་སྒར་བ་དེ་ལ་ཡང་རིགས་སྒར་བ། བྱ་བ་ལ་སྒར་བ། ཨ་ནི་ཡོན་ཏན་ལ་སྒར་བ། རྫས་ལ་སྒར་བ་ཟེར་ནས་དེ་འདྲ་མར་ཕྱེ་རྒྱུ་ཡོད་རེད། ཕྱེ་དགོས་རེད་ཟེར་གསུངས་པ་རེད། དེ་ནས་འདི་སོང་ནས་ཁོང་རྣམ་པ་གིས་རྫས་སྒར་བ་གི་དཔེར་བརྗོད་ཀྱི་ཁ་ཐུག་སླེབས་ཡོང་དུས་ཙང་ནས་ད་མི་མཐུན་པ་རེད། རིགས་སྒར་བ། བྱ་བ་སྒར་བ། ཡོན་ཏན་སྒར་བ་དེ་ཚོ་འདྲ་དང་འདོད་ཚུལ་མ་འདྲ་བ་ཟེར་ཡོད་མ་རེད། དཔེར་བརྗོད་གཅིག་པ་རེད། ཡིན་ན་ཡང་རྫས་ཀྱི་སྒར་བའི་སྐབས་སུ་ད་མང་པོ་ཅིག་གིས་འདོད་ཚུལ་ཁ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 ་བཞག་ཡོང་བ་རེད། དེ་ནས་ཁོང་རྣམ་པ་མང་པོ་ཅིག་གིས་ལུང་འདྲེན་འདི་གནང་ཡོད་རེད། མགྲིན་སྔོན་ལག་ན་ཐོད་པ་ནི། གནས་པ་ཟླ་བའི་ཅོད་པན་དང་། སྣུམ་ཞིང་དམར་བའི་རལ་པ་ཅན། ཁྱུང་མཆོག་རྒྱལ་མཚན་གསལ་བར་གྱུར་ཟེར་གི་བརྗོད་དེ་ཕ་གི་སྙན་ངག་གི་རྩ་ཚིག་གི་འདི་བྱས་རྫས་ཀྱི་རང་བཞིན་བརྗོད་པའི་སྐབས་སུ། འོ་འདི་ཡི་ཚུར་ལུང་འདྲེན་གནང་བྱས་ནས་དེ་ནས་ལྷ་རྣམས་ཀྱི་ནང་ནས་རྡོ་རྗེ་རྩེ་བརྒྱ་པ་ཅན་དེ་རྒྱལ་མཚན་རེད། ད་རྫས་སྒར་བའི་དཔེར་བརྗོད་ལ་དེ་བཞག་ཡོང་བ་རེད། དེ་མིན་སྤྱིར་བཏང་རིགས་དང་བྱ་བ་ཡོན་ཏན་དེ་ཚོ་ད་མ་འདྲ་ས་གང་ཡོད་མ་རེད། འདི་བྱས་ཡོང་དུས་ཙང་ནས་ལྷ་རྣམས་ཀྱི་ནང་ནས་རྡོ་རྗེ་རྩེ་བརྒྱ་པ་ཅན་དེ་རྒྱལ་མཚན་རེད་ཟེར་ཡོང་དུས་ཙང་ནས་འདི་ཏག་ཏག་མ་བདེ་བའི་བཟོ་འདྲ་བོ་ཅིག་རེད། ག་རེ་ཟེར་ན་འདི་ནི་རྫས་ཀྱི་སྤྱིར་བཏང་སྙན་ངག་ནང་ནས་གསུངས་བཞག་པའི་རྫས་ཀྱི་རང་བཞིན་བརྗོད་པ་དེ་དང་འདི་ནི་རྫས་སྒར་བ་གཉིས་སྤྱིར་བཏང་རྫས་ད་བརྗོད་བྱ་རྫས་ཡིན་དགོས་ཡ་དེ་གཅིག་པ་རེད། དེ་ཡིན་ན་དེ་སྙན་ངག་ནང་ནས་རྫས་ཀྱི་རང་བཞིན་བརྗོད་བཞག་པ་ཡིན་ན་དེ་ག་རང་གི་འགྲིག་བསྡད་ཡོད་རེད། རྫས་ཀྱི་རང་བཞིན་བརྗོད་བཞག་པ་ཡིན་ན་དེ་ག་རང་རང་བཞིན་བརྗོད་པའི་ད་ཁོ་རང་སྙན་ངག་ཟེར་ན་མི་འདུག་ཚིགས་བཅད་ཟེར་ན་མི་འདུག་དེ་འདྲའི་གི་འབྲི་སྟངས་རང་བཞིན་བརྗོད་པ་ཅིག་གང་ནས་བྲིས། དེ་ནི་དེ་ལ་བརྗོད་བྱ་དེ་གཙོ་བོ་རྫས་བྱས་བཞག་ན་འགྲིག་གི་ཡོད་རེད། ཡིན་ན་ཡང་འདི་ནི་རྫས་སྒར་བ་ཟེར་ཡོང་དུས་སྒར་གྱི་དེ་རྫས་ཡིན་ཉན་གི་མ་རེད། ག་རེ་ཟེར་ན་དཔེར་བརྗོད་གོང་མ་དེ་ཚོ་ཚང་མ་ལ་གཅིག་གཟིགས་པ་ཡིན་ན་དེ་ནི་ད་ལྟ་སྒར་བྱ་དེ། སྒར་བྱ་དེ་རིགས་རེད། སྒར་བྱ་དེ་བྱ་བ་རེད། སྒར་བྱ་དེ་ཡོན་ཏན་རེད། བྱས་ཙང་འདི་བྱེད་དུས་ཙང་ནས་འདི་ན་གཞན་དག་གི་དཔེར་བརྗོད་ཚང་མ་ལ་སྒར་བྱ་དེ་རིགས་དང་བྱ་བ་ཡོན་ཏན་བཞག་དེ་ནས་ད་ལྟ་རྫས་སྒར་བའི་དཔེར་བརྗོད་དེ་གཅིག་པོ་ལ་ཨ་ནི་སྒར་གྱི་དེ་རྫས་བཞག་བཞག་ན་འགྲིག་གི་མི་འདུག་དྲན་པ་རེད་ངས། དེ་ག་རེ་བྱས་ནས་སྒར་གྱི་རྫས་ཆགས་འགྲོ་གི་འདུག་ཟེར་ན། ལྷ་རྣམས་ཀྱི་ནང་ནས་རྡོ་རྗེ་རྩེ་བརྒྱ་པ་ཅན་དེ་རྒྱལ་མཚན་ཟེར་ཡོང་དུས་ཙང་ནས་ལྷ་རྣམས་ཀྱི་ནང་ནས་ཟེར་ཡོང་དུས་སྒར་བྱ་དེ་ལྷ་རྣམས་ཀྱི་ནང་ནས་རྒྱལ་མཚན་ཆགས་སོང་། སྒར་གྱི་དེ་ཁོའི་ལག་ཏུ་ཡོད་པའི་རྡོ་རྗེ་རྩེ་བརྒྱ་པ་ཅན་དེ་ཆགས་སོང་། བྱས་ཙང་དེ་སྒར་གྱི་ཆགས་སོང་མ་གཏོགས་སྒར་བྱ་དེ་རྡོ་རྗེ་ཆགས་མ་སོང་། སྒར་བྱ་སྒར་གྱི་གཉིས་དེ་གོ་ལྡོག་སོང་དྲན་པ་རེད། ད་རྫས་ཟེར་ཡོང་དུས་རྣམ་པ་ཚོ་ཚང་མས་མཁྱེན་དགོས་ཡ་ཅིག་ལ་འདི་ནི་ད་མི་དེའི་ལག་ཆ་གི་བཟོ་འདྲ་བོ་ཅིག་རེད། ཅ་ལག་གི་བཟོ་འདྲ་བོ་ཅིག་བདག་པོ་གང་ཡང་རུང་བ་ཞིག་ལ་དབང་བའི་རྫས་བཟོ་འདྲ་བོ་ཅིག་དེ་ནས་ཡང་དཔེ་མཛོད་ཁང་གི་གསེར་ཏོག་དེ་ཚོ་དྲན་ཡང་རྫས་གྲས་ལ་ད་ལྟ་འདི་ད་དེའི་ཆ་ཤས་སུ་གྱུར་པའི་ཆ་ནས་རྫས་སྒང་ལ་བཞག་བཞག་མཁན་མང་པོ་ཡོད་རེད། འོ་དེ་ཚོའི་གྲས་དེ་གོ་བ་ལེན་སྟངས་རྫས་གོ་བ་ལེན་སྟངས་དེ་འདྲ་ཅིག་བྱས། ཡིན་ན་ཡང་ཐུགས་སྣང་གནང་དགོས་ས་གཅིག་ག་རེ་ཡོད་རེད་ཟེར་ན། རྫས་རྐྱང་པ་གི་དཔེར་བརྗོད་ཅིག་རྙེད་རྒྱུ་ཡོད་མ་རེད། དེ་ནས་ཁོ་རྫས་གཅིག་ཡིན་ན་རིགས་གཅིག་དང་འབྲེལ་བསྡད་དགོས་ཀྱི་རེད་བ། རིགས་དང་མ་འབྲེལ་བའི་རྫས་གཅིག་རྙེད་ཀྱི་མ་རེད་བ། བསྲེས་ནས་རྙེད་ཀྱི་མ་རེད་བ། བྱས་ཙང་དེ་འདྲ་བྱེད་དུས་ཙང་ནས་འོ་རྫས་ཀྱི་དཔེར་བརྗོད་ལ་ཡང་འོ་འདི་རྫས་ག་རེ་ཟེར་ན་རྫས་སྒར་བ་གི་དཔེར་བརྗོད་རེད་མི་འདུག་ག་རེ་ཟེར་ན་རིགས་དང་འབྲེལ་བ་འདུག་འོ་དེ་འདྲས་སོང་ཡོང་ན་གཙོ་ཆེ་ཆུང་འདྲ་བོ་ཅིག་བྱས་བྱས་ནས་བཞག་ཡ་རེད་མ་གཏོགས་པ་གི་རིགས་དང་ཁྱོན་ནས་མ་འབྲེལ་བའི་རྫས་ཅིག་རྙེད་རྒྱུ་མེད་རེད། དེ་ཐུགས་ལ་བཞག་དགོས་ཡ་གནད་འགག་ཅིག་རེད་ཤག་བྱས་ཙང་ད་རྫས་སྒར་བ་དེ་དཔེར་ན་ད་མ་གཞི་དེ་རེད། ད་འདི་ལ་སྒར་ཟེར་ཡོང་དུས་ཙང་ནས་འདི་རེད། ད་གཙོ་བོ་དེ་སྒར་ཟེར་ཡོང་དུས་ཙང་ནས་དམིགས་སུ་བཀར་ནས་ཨ་ནི་ག་རེ་ཟེར་བ་རེད། རིགས་ཡིན་ན་རེད། བྱ་བ་ཡིན་ན་རེད། ཡོན་ཏན་ཡིན་ན་རེད། རྫས་ཡིན་ན་རེད། ཁོ་བྱ་བའི་ནང་ནས་ད་ལྟ་རིགས་མཐུན་དགར་བ་ཡིན་དུས་ཙང་ནས་བྱ་བའི་ནང་ནས་བྱ་བ་དམིགས་བསལ་བ་ཅིག་ཕར་དགར་ཡ། ཡོན་ཏན་ཡིན་ན་ཡོན་ཏན་དམིགས་བསལ་བ་ཅིག་ཕར་དགར་ཡ། ཨ་ནི་རིགས་ཡིན་ན་རིགས་དམིགས་བསལ་བ་ཅིག་ཕར་དགར་ཡ། རྫས་ཡིན་ན་རྫས་དམིགས་བསལ་བ་ཅིག་ཕར་དགར་ཡ། དགར་ནས་ལོགས་སུ་དགར་ནས། དགར་སྟངས་དེ་ལ་ཡང་རྣམ་པ་མང་པོ་དབྱེ་ཆོག་གི་རེད། མཆོག་ཏུ་དགར་བ། དམན་པ་ལ་དགར་བ། ཐ་དད་དུ་དགར་བ་ཟེར། ད་དེ་ཚོ་རེད་ཅེ་ན། དབྱེ་བ་མང་པོ་ཕྱེ་བསྡད་པ་ནི་ཕྱོགས་གཅིག་ནས་ད་ཞུ་ཞུ་དགོས་པ་མེད་པའི་བཟོ་འདྲ་བོ་ཅིག་ཡོད་སྲིད་པ་རེད་དེ། ཕྱོགས་གཅིག་ནས་སུམ་ཅུ་པ་རྩ་གཞུང་ཁོ་རང་ནང་ལོགས་ལ་ཡང་ཨ་ནི་དབྱེ་བ་དེ་འདྲའི་མང་པོ་ཞིབ་ཆ་ཕྱེ་ཡོད་རེད། དཔེར་ན་ས་ཆ་བཞག་རྒྱུ་བ་ནི་རྩ་གཞུང་ཁོ་རང་ནང་ལ་ཨ་ནི་འབྱེད་པ་དང་སྡུད་པ་དེ་ཚོ་དངོས་གནས་བྱས་ན་འབྱེད་སྡུད་དེ་ཚོ་དཔེ་ཞིབ་ཆ་རེད་བ། ཕྲ་མོ་རེད་བ། ཡིན་པ་ཡིན་ན་ཡང་སུམ་ཅུ་པ་རྩ་གཞུང་ཁོ་རང་ནང་ལོགས་ལ་འབྱེད་སྡུད་དེ་ཚོ་གསལ་པོ་བྱས་ནས་མར་ཕྱེ་ཡོད་རེད། འོ་བྱས་ཙང་དེ་འདྲ་བྱེད་དུས་ཙང་ནས་འདི་འདྲའི་གི་དབྱེ་བ་ཞིབ་ཆ་གསལ་ཁ་ཡོད་པ་དེ་འདྲ་འབྱེད་ཐུབ་ན་ཡག་པོ་ཡོད་ས་རེད། དགེ་མཚན་ཡོད་ས་རེད་བསམ་བསམ་འདྲ་ཅིག་ད་དྲན་པ་རེད། འོ་དེ་བྱེད་དུས་ཙང་ནས། དགར་བ་དེ་ལ་ཡང་རིགས་ལ་དགར་བ། བྱ་བ་ལ་དགར་བ། ཡོན་ཏན་ལ་དགར་བ། རྫས་ལ་དགར་བ། དེ་དག་རེ་རེ་ལ་ཡང་ཆེས་མཆོག་ཏུ་དགར་བ། དམན་པ་ལ་དགར་བ། དེ་ནས་ཐ་དད་དུ་དགར་བ་དེ་འདྲ་དབྱེ་ཆོག་གི་རེད། ད་དཔེར་ན་ཆ་བཞག་བཞག་པ་ན། མཆོག་ཏུ་དགར་བ་འདྲ་ཅིག་བྱས་པ་ཡིན་ན། རྒྱུ་སྐར་གྱི་དབུས་ནས་ཟླ་བ་གསལ་ལབ་ཡ་འདྲ་བོ། དེ་ནས་ལྷ་ཡིན་ན་ལྷ་རྣམས་ཀྱི་ནང་ནས་བརྒྱ་བྱིན་བརྗིད་ལབ་ཡ་འདྲ་བོ། བརྒྱ་བྱིན་དེ་གཟི་བརྗིད་ཆེ་གི་རེད་ཟེར་བཟོ་འདྲ་བོ། དེ་མི་རྣམས་ཀྱི་ནང་ནས་རྒྱལ་པོ་དེ་བཙན་གི་རེད་ཟེར་བཟོ་འདྲ་བོ། ནས་ར་རྒྱག་རྒྱུ་རོ། རིགས་མཐུན་དགར་ནས་ཟེར་ཡོང་དུས་ཙང་ནས། འོ་དེ་འདྲ་ཅིག་བྱས། ད་རྫས་དགར་བ་དེ། ད་ངས་ག་རེ་དཔེ་བརྗོད་བཞག་ཡོད་རེད་ཟེར་ན། རྫས་དགར་བ་དེ། རྡོ་རྗེ་ཐམས་ཅད་ཀྱི་ནང་ནས་ཨ་ནི་བརྒྱ་བྱིན་གྱི་ལག་གི་རྡོ་རྗེ་དེ་སྲ་ཞིང་མཁྲེགས་ཟེར་བཟོ་འདྲ་བོ་ཅིག་ད་དེ་རྫས་དགར་བ་རེད། དེ་ག་རེ་བྱས་ནས་ཁོང་རྣམ་པ་གིས་བཞག་བཞག་པའི་རྫས་དགར་བའི་དཔེ་བརྗོད་དེ་དང་མ་འདྲ་བ་རེད་ཟེར། ཁོང་རྣམ་པ་གིས་ད་ལྟ་བརྒྱ་བྱིན་གྱི་ལག་ཏུ་ཡོད་པའི་རྡོ་རྗེ་ཟེར་ན། ལྷ་རྣམས་ཀྱི་ནང་ནས་བརྒྱ་བྱིན་དེ་སུ་རེད་ཟེར་ན། ལག་ཏུ་རྡོ་རྗེ་ཡོད་པ་དེ་ཟེར། རྡོ་རྗེ་དེ་གིས་དགར་རྒྱུ་བྱས་སོང་། ད་ལྟ་རྡོ་རྗེ་ཐམས་ཅད་ཀྱི་ནང་ནས། ད་རྡོ་རྗེ་དེ་ཚོ་ཚང་མ་རྫས་རེད། འདི་ནང་ནས་རྫས་བཞག་དགོས་རེད། ད་གང་ལྟར། འདི་ནང་ནས་གཅིག་དགར་རྒྱུ་དེ་རྡོ་རྗེ་གཅིག་དགར་བྱ་དེ་བརྒྱ་བྱིན་འདྲ་བོ་ཅིག་ཆགས་ཡོད་མ་རེད། དགར་བྱ་དེ་ཡང་རྫས་ཆགས་ཡོད་རེད། བྱས་ཙང་འདི་འདྲ་བོ་ཅིག་དགོས་ཀྱི་འདུག་ཟེར་དྲན་པ་རེད། དགར་བྱ་དགར་རྒྱུ་གཉིས་གོ་ལྡོག་ཏུ་མ་ཕྱིན་པ་ཅིག་དེ་ནས་དགར་བྱ་དེ་རྫས་ཡིན་དགོས་འདུག་མ་གཏོགས། དགར་བྱ་དེ་རྫས་མ་ཡིན་པ་བྱས་དགར་རྒྱུ་དེ་རྫས་ཡིན་པ་ཙམ་གྱིས་གོ་ཆོད་ཀྱི་མི་འདུག་ཟེར་དྲན་པ་རེད། ག་རེ་ཟེར་ན་དཔེ་བརྗོད་གོང་མ་དེ་ཚོ་ཚང་མ་ལ་གཅིག་གཟིགས་པ་ཡིན་ན། དེ་འདྲའི་འབྲུ་དེ་ཡོད་མ་རེད། རིགས་ཡིན་ན། དགར་བྱ་དེ་རིགས་རེད་འདོད་རེད། བྱ་བ་ཡིན་ན་དགར་བྱ་དེ་བྱ་བ་ཆགས་འདོད་རེད། ཡོན་ཏན་ཡིན་ན་དགར་བྱ་དེ་བྱ་བ་ཡོན་ཏན་དུ་ཆགས་འདོད་རེད། བྱས་ཙང་འདི་རིགས་གཅིག་པ་བྱས་ནས་མ་བྱས་ཏེ་སྤྱིར་བཏང་འདི་ནང་ནས་བཞག་སྟངས་མ་འདྲ་བ་མང་པོ་ཡོད་རེད། འདི་སྒང་ལ། རྫས་དགར་བ་འདི་སྒང་ལ་ད་མཁས་པ་མང་པོ་ཅིག་གིས་ཕན་ཚུན་གྱི་ག་རེ་ཟེར་དགོས་རེད། གཅིག་གཅིག་ལ་བགྲོ་གླེང་ཟེར་དགོས་རེད། སྐྱོན་བརྗོད་ཟེར་དགོས་རེད། དེ་འདྲའི་གི་བཀའ་མོལ་མང་པོ་ཡོད་རེད། འདི་ཚོ་མར་ཅིག་གཟིགས་གནང་ན་དེ་འདྲ་ཅིག་རེད། རིགས་མི་མཐུན་པ་དགར་བ་ཟེར་ཡོང་དུས་ཙང་ནས་ད། ལས་སྒྲ་རྐྱང་པ་རྒྱག་དགོས་ཀྱི་རེད། ད་དཔེར་ན་ཆ་བཞག་བྱས་པ་ན་རིགས་མི་མཐུན་པ་དགར་བ་དེ་ལ་ཡང་མཆོག་ཏུ་དགར་བ། དམན་པ་ལ་དགར་བ། ད་དེ་འདྲའི་གི་དབྱེ་བ་མང་པོ་ཕྱེ་ཆོག་གི་རེད། ད་དེའི་ནང་ནས་དཔེར་ན། རིགས་དགར་བ་དེ། དེ་ནས་མཆོག་ཏུ་དགར་བ་འདྲ་ཅིག་ལ་ཆ་བཞག་ན། ཡང་ན་དམན་པ་ལ་དགར་བ་འདྲ་ཅིག་ཆ་བཞག་པ་ན། གསེར་ལས་ཟངས་ངན་ཟེར་ཡ་འདྲ། ཟངས་རྒྱུ་ཆ་སྡུག་གི་རེད་ཟེར་ཡ་འདྲ་བྱས་ནས་དམན་པ་ལ་དགར་བ་ཆགས་འགྲོ་གི་ར། ཟངས་ལས་གསེར་རྒྱུ་ཆ་ཡག་གི་རེད་ཟེར་ཡ་འདྲ་ཅིག་བྱས་སོང་བ་ཡིན་ན་མཆོག་ཏུ་དགར་བ་ཆགས་འགྲོ་གི་ར། ཨ་ནི་ལྕགས་ནས་ཟངས་ལས་ཐ་དད་རེད་ཟེར་ཡ་འདྲ་བྱས་པ་ཡིན་ན་ཐ་དད་ལ་དགར་བ་ཆགས་འགྲོ་གི་ར། འོ་བྱས་ཙང་དེ་འདྲ་བྱས་ནས་ཁོ། དགར་བ་དེ་རིགས་མི་མཐུན་པ་དགར་བ་དེ་ལ་ཡང་རིགས་ལ་དགར་བ། བྱ་བ་ལ་དགར་བ། ཡོན་ཏན་ལ་དགར་བ། རྫས་ལ་དགར་བ། རིགས་དང་བྱ་བ་ཡོན་ཏན་རྫས་རེ་རེ་ལ་ཡང་དེ་ནི། ཐ་དད་དུ་དགར་བ། ཨ་ནི་མཆོག་ཏུ་དགར་བ། ཨ་ནི་དམན་པ་ལ་དགར་བ། འོ་དེ་འདྲ་བྱས་བྱས་ན་དཔེར་ན་ད་འདི་ལ་ལས་སྒྲ་རྒྱག་དགོས་ཡ་བྱས། བྱི་བ་ལས་གླང་ཆེན་ཆེ། ད་ད་གིན་ག་རེ་ཟེར་ན་རིགས་མཐུན་དགར་ཟེར་དུས་བྱི་བའི་ནང་ནས་བྱི་བ་ཁོ་རང་ཚང་མ་རིགས་མཐུན་པ་རེད་བ། བྱི་བའི་ནང་ནས་ད་བྱི་བ་ཡང་བྱེ་བྲག་པ་གང་ཡང་རུང་བ་ཞིག་དམིགས་སུ་བཀར་གི་རེད་བ། ད་ད་ལྟ་འདི་ནི་བྱི་བ་དང་གླང་ཆེན་གཉིས་རིགས་ཁ་ཁ་རེད་བ། གླང་པོ་ཆེ་གླང་པོ་ཆེ་རྦད་དེ་ཁོ་རང་ད་སེམས་ཅན་དཔེ་མ་སྲིད་པའི་སྟོབས་ཆེན་པོ་དེ་འདྲ་ཅིག་གི་རིགས་རེད། བྱི་བ་ཟེར་དུས་ད་ནམ་རྒྱུན་ང་རང་ཚོ་ཁང་པ་ནང་འགྲོ་དེ་ཁོ་ཅིག་ཙི་ཙི་དེ་འདྲའི་རྐུ་མ་རྒྱག་མཁན་གྱི་ཆུང་ཆུང་ཅིག་རིགས་ཆུང་ཆུང་ད་ལྟ་དེ་སེམས་ཅན་ཆུང་ཆུང་ཅིག་རེད་བ། ཁོ་ཁོ་རང་རིགས་ཁ་ཁ་རེད་བ། དེ་གཉིས་རིགས་ཁ་ཁ་ཡིན་དུས་ཙང་ནས་བྱི་བ་ལས་ད་དེ་གཉིས་ཕན་ཚུན་ཕྱེ་དགོས་ན་དབྱེ་བ་གཅིག་གིས་གཅིག་དགར་དགོས་ཡོད་ན་ལས་སྒྲ་རྒྱག་དགོས་ཡོད་རེད། བྱི་བ་ལས་ད་གླང་ཆེན་ཆེ་གི་རེད། ཨ་ནི་གླང་ཆེན་གྱི་ནང་ནས་ཟེར་ཡོང་དུས་ཙང་ནས་ཁོ་ཚོའི་ནང་ནས་རིགས་གཅིག་པ་ཅིག་དགར་དགོས་ཡོད་ན་རིགས་མཐུན་པ་ཅིག་དེ་ནས་སྒྲ་རྒྱག་དགོས་རེད། དེ་ད་ག་ནང་བཞིན་ཅིག་བྱ་བ་མི་མཐུན་པ་དེ་འདྲ་དགག་དགོས་རོ། ད་གིན་དངོས་གནས་རིགས་མཐུན་དགག་ཟེར་དུས་བྱ་བ་མཐུན་པ། ཨ་ནི་གྱེན་དུ་འགྲོ་བ་ལས་འཐོར་དུ་རྒྱུག་པ་མགྱོགས་ཀྱི་རེད་ཟེར་བཟོ་འདྲ། ད་ཁོང་གཉིས་བྱ་བ་མི་མཐུན་མ་ཟད་འདི་རེ་ཁ་ཧ་མ་ཟད་འགལ་བའི་བཟོ་འདྲ་བ་ཅིག་ཧ་ལམ་རོ། ཨ་ནི་ནང་དུ་སྡོད་པ་ལས་ཕྱི་ལ་ཕྱིན་བྱས་གླིང་ག་བཏང་ན་སྐྱིད་ཀྱི་རེད་ཟེར་བཟོ་འདྲ། ཡོན་ཏན་འདྲ་ཅིག་ལ་ཆ་བཞག་བཞག་པ་ཡིན་ན། གློག་གི་མྱུར་ཐབས་ལས། དེ་ནས་འུག་གི་མྱུར་ཐབས་རྦད་དེ་མགྱོགས་པོ་རེད་ད་ཟེར་བཟོ་འདྲ། ད་ནང་བཞིན་ཅིག་རྫས་ཀྱི་དགག་པ་ལ་འགྲོ་ཅིག་ཆ་བཞག་པ་དེ་རྫས་མི་མཐུན་པར་ད་རྫས་རིགས་མི་མཐུན་པ། སྤྱིར་བཏང་འདི་ལ་ཡང་ད་རིགས་དང་མ་འགྲིག་པ་ཅིག་ཡོད་མ་རེད། རྫས་ཡིན་ན་རིགས་དང་འབྲེལ་བ་ཅིག་ཡོང་གི་རེད། ཡིན་ནའང་དེ་གཙོ་བོ་ཆེ་ཆུང་འདྲ་བོ་ཅིག་བྱས་ནས་བཞག་དགོས་ར། རྣམ་གཞག་བྱེད་སྟངས་དེ་དེ་བྱེད་དུས། པད་འབྱུང་གི་ལགས་ཀྱིས། རྡོ་རྗེ་དེ་ལས། དེ་ནས་ཕྱག་ན་རྡོ་རྗེ་ལགས་ཀྱི་ཞགས་པ་དེ་ནུས་པ་ཆེ་གི་མེད་འགྲོ་ཟེར་བཟོ་འདྲ། གང་ལྟར་དེ་འདྲ་གི་རིགས་མི་མཐུན་པ། རྫས་རིགས་མི་མཐུན་པ་དེ་འདྲ་ཅིག་དགག་པ་རེད། དེ་ནས་ད་སྤྱིར་བཏང་བྱས་བཞག་པ་ཡིན་ན་དགར་བ་ཙམ་ལ་ནི་སྒྲ་རྐྱང་པ་གི་ཡང་ཨ་ནི་དགར་ཆོག་པ་ཅིག་རེད། ག་རེ་ཟེར་ན་དེ་ནས་སངས་རྒྱས་ནི་ཅིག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 ་མཆོག་ཏུ་སྐྱེས་བུ་ཁྱད་པར་དུ་འཕགས་པ་ཅིག་ཅིག་ཅིག་ཟེར་གྱི་ཁོ་ནི་དགར་དང་ཟེར་སྐབས་སུ་དགར་དང་བྱས་པ་འདི་རིགས་ཀྱི་ནི་དགར་ཆོག་གི་ཡོད་རེད། ཡིན་པ་ཡིན་ན་ཡང་དགར་གཞི་གང་ཡང་རུང་བ་ཞིག་ནི་ལོགས་སུ་དགར་དགོས་ཡོད་ན་ཨ་ནི་ནས་དང་ལས་ཀྱི་སྒྲ་དེ་རྒྱག་དགོས་ཡ་ཅིག་ཡོད་རེད། འདི་འདྲའི་གི་ལོགས་སུ་ཕྱེ་མ་དགོས་པ་བྱས་བྱས་ནས་སྤྱིར་བཏང་དམིགས་བསལ་ལ་ཡང་དགར་བཞག་དེ་འདྲ་ཅིག་ཡིན་ན། ནི་སྒྲ་གཅིག་པུ་གི་ཡང་དགར་ཐུབ་ཀྱི་ཡོད་རེད། ནི་ནི་དགར་དང་བསྣན་པའི་སྒྲ་ཟེར་ཡ་དེ་དགར་བའི་སྐབས་ཀྱི་ནི་སྒྲ་གི་དགར་སྟངས་དེ་དང་གཅིག་པ་གཅིག་རྐྱང་རེད། སངས་རྒྱས་ནི་ཨ་ནི་གང་ཟག་ཧ་ལས་པ་གི་ཅིག་ཁྱད་པར་དུ་འཕགས་པ་ཅིག་རེད་ཟེར་ཡ་རེད། འོ་དེ་བཟོ་འདྲ་བོ་ཅིག་ད་གང་ལྟར་ནི་སྒྲ་གི་དགར་ཆོག་གི་ཡོད་རེད། དེ་ནས་ད་རིགས་མཐུན་དགར་བ་དང་རིགས་མི་མཐུན་པ་དགར་བ་གི་དགར་སྟངས་འདྲ་བོ་དེ་དེ་འདྲ་འདྲ་ཅིག་རེད། ད་དགར་བ་གི་སྐད་ཆ་དེ། ལགས་སོ། ད་སྡུད་པ་བཤད་པའི་སྐབས་རེད། བྱས་ཙང་ད་སྡུད་པ་དེ། ད་སྡུད་པ་དེ་ལ་སྤྱིར་བཏང་དམིགས་བསལ་སྐད་ཆ་མང་པོ་བཤད་དོན་དེ་འདྲ་རེད་ཅེས་རེད། ཉུང་ཉུང་བཤད་ན་སྟབས་བདེ་བོ་རེད། སྡུད་པ་དེ་དོན་དག་ག་རེ་ཟེར་ན། ད་ཆོས་གང་ཞིག་མཚམས་དང་ཚུལ་འཛིན་བྱེད་འདྲ་བོ་ཞིག་སྤྱི་ལྡོག་ནས་བཤད་བྱ་བ་དེ་འདྲ་རེད། དེ་བྱེ་བྲག་དམིགས་སུ་བཀར་ནས་བཤད་པ་ཡིན་ན། ད་རིགས་དང་བྱ་བ་ཡོན་ཏན་རྫས་ལ་སོགས་པ་དེ་ཚོ་ཅིག་བདེ་བླག་ཏུ་རྟོགས་ཤིང་ཆོས་དེ་ཚོ་ད་ག་རེ་ཟེར་དགོས་རེད། གཅིག་གཅིག་ལ་ཁོངས་སུ་བསྡུ་ཡ་ཅིག་ཕྱོགས་གཅིག་ཏུ་བསྡུ་ཡ་ཅིག་ཡོད་རེད། དེ་འདྲའི་སྡུད་ཟེར་ཡ་དེ་སྡུད་པ་ཟེར་ཡ་དེ་དོན་དག་དེ་འདྲ་ཅིག་རེད། དེ་ནས་སྡུད་པ་དེ་ལ་དབྱེ་བ་མ་ཕྱེ་ཡིན་དུས་ཙང་ནས། གོང་དུ་བཤད་པ་ནང་བཞིན་རིགས་དང་བྱ་བ་ཡོན་ཏན་རྫས། དེ་འདྲ་བྱས་ནས་བསྡུ་རྒྱུ་ཡོད་རེད། དེ་ནས་དེ་ཚོ་རེ་རེ་ལ་ཡང་། ད་ག་རེ་ཟེར་དགོས་རེད། ཕྱོགས་སྡུད་པ། དུས་སྡུད་པ་ཟེར་ནས་ད་སྐད་ཆ་མ་འདྲ་བ་མ་འདྲ་བ་རྣམ་གྲངས་སྡུད་པ་རིགས་སྡུད་པ་གནས་སྐབས་སྡུད་པ་ཟེར་ནས་བཤད་རྒྱུ་ཡོད་རེད། ད་དེ་འདྲ་གྱི་ཞིབ་ཆ་དབྱེ་བ་ཞིབ་ཆ་ཕྱེ་ན་ཕྱེ་རྒྱུ་ཡོད་རེད། ད་འདིའི་ནང་ནས་སྡུད་ཟེར་ཡ་དེ་ལ། རིགས་མཐུན་དགར་ལས་མི་ད་དགར་ནི་མི་མཐུན་ལས་སྡུད་ལས་ནི་སྒྲ་ཁོ་ན་འཇུག་ཟེར་གསུངས་པ་རེད་བ། ད་དེ་འདྲའི་གི་སྐད་ཆ་ཞིག་བྱུང་བ་རེད། བྱས་ཙང་འདིའི་ནང་ན་མཁས་པ་ཁ་ཤས་ཅིག་གིས་སྡུད་ལས་ནི་སྒྲ་ཁོ་ན་འཇུག་གི་མི་འདུག་སྡུད་ལས་ནི་སྒྲ་ཁོ་ན་མ་འཇུག་ཡག་གི་དཔེ་བརྗོད་ག་འདྲ་ག་འདྲ་བཞག་ཡོད་རེད་ཟེར་ན། ད་ལྟ་གྲོང་ལས་དགོན་པའི་བར། ཡུལ་སྐད་མང་པོ་ལ་དེ་འདྲ་འདུག་ཟེར་གསུངས་པ་རེད། ད་ཡུལ་སྐད་དེ་འདྲ་ལ་ཡོད་སྲིད་པ་རེད། ཏན་ཏན་ཡོད་སྲིད་པ་རེད། ད་དེ་ཡིན་ན་གནད་འགག་ཟེར་ཞུ་ཆེ་མི་འདུག་ད་ལྟ་དབྱངས་ཅན་གྲུབ་པའི་རྡོ་རྗེས་གསུངས་བཞག་པ་དེ་ཕྱོགས་གཅིག་ནས་གཙོ་བོ་ཡོངས་གྲགས་ཀྱི་ཡི་གེ་འདྲ་བོ་དབང་དུ་མཛད་ཡིན་རྒྱུ་རེད། དེ་ནས་ཕྱོགས་གཉིས་པ་ཅིག་ནས་ད་ཡུལ་སྐད་ད་དེ་འདྲའི་ཡུལ་སྐད་རང་ལ་ཆ་བཞག་དགོས་ན་ད་དེ་སྡུད་པ་གཅིག་པུ་མ་རེད། ཁོ་སྐད་ཆ་བཤད་སྟངས་མ་འདྲ་བ་མ་འདྲ་བ་འཕྲད་རྒྱུ་ན་མ་འདྲ་བ་མང་པོ་ཡོད་རེད་བ། མཐའ་གཅིག་ཏུ་ཡུལ་སྐད་ལ་ཆ་བཞག་ཡ་ཟེར་མི་འདུག་དེ་ནས། ད་ལས་སྒྲ་དེ་སྡུད་པ་ལ་འཇུག་པའི་སྐོར་གྱི་མཁས་དབང་ཚེ་ཏན་ཞབས་དྲུང་ཁོང་རྣམ་པ་གིས་གཅིག་གསུངས་ཡོད་རེད། ཁོང་གིས་དཔེ་བརྗོད་ཅིག་བཞག་ནང་དཔེ་བརྗོད་དེ་མཇུག་ལ། ད་ལས་སྒྲ་སྡུད་པ་ལ་འཇུག་མི་འཇུག་གི་སྐོར་དེ་ན་ང་གིས་ལྷ་ཧ་ལས་དགོས་པ་མི་ཡིད་ཆེས་དགོས་པ་འདྲེ་ཁོ་ཐག་ཆོད་པའི་ཚུལ་གྱིས་ད་དཔེ་བརྗོད་དེ་འདྲ་ཅིག་བྱས་ཡོད། བྱས་ཙང་ད་རྣམ་པ་ཚོས་ཐུགས་དགྱེས་པོ་གནང་རོགས་བྱེད་ཟེར་ནས་ཅིག་གསུངས་ཡོད་རེད། དེའི་ནང་ན་ཁོང་གིས་ག་རེ་གསུངས་པ་རེད་ཟེར་ན། ལས་སྒྲ་སྡུད་པ་ལ་འཇུག་མི་འཇུག་ཟེར་ཡ་དེ་ང་ཚོས་ག་རེ་ཧ་གོ་བ་རེད་ཟེར་ན། ལས་ཚོགས་ཟེར་ཡ་གི་ཡི་གེ་ཅིག་ཡོད་རེད། གནའ་སྔ་མ་འབྲི་སྟངས་ལ་ས་ལས་ས་ཙ་ཏ་ཙ་ན་ཙོ་ག་ས་ཀྱི་ཚོགས་ཟེར་གྱི་ཡོད་རེད། དེ་ཏན་ཏན་རེད། ཨ་ནི་འདི་གི་འབྲི་སྟངས་དེ་འགྱུར་བྱས་ནས་ལས་ཚོགས་ཆགས་པ་རེད། ས་ཙ་ཏ་ཙ། མར་བསྡུས་བྱས་ནས་ཙ་དེ་བཀོག་བྱས་ནས་ས་ན་རོ་སོ་ག་ས་སོགས། ལས་ཚོགས་ཆགས་པ་རེད། ད་ལས་སྒྲ་ལ་སྡུད་པ་ལ་འཇུག་པའི་སྐོར་དེ་ འགྲོ་སྟངས་དེ་དེ་རེད། ད་དེ་ལེགས་སོ་ཟེར་ཡ་དེ་ཏན་ཏན་རེད། འབྲི་སྟངས་དེ་ཕལ་ཆེར་ལོ་500 600་སྔོན་གྱི་ཡི་གེ་ཕལ་ཆེ་བ་དེ་དག་བྲིས་མ་རྙིང་པ་དེ་འདྲ་འདུག་ཨ། འདི་ཚོའི་གྲས་མཇལ་ན། འབྲི་སྟངས་དེ་རང་འཇགས་ཡོད་རེད། ལེགས་སོ་རང་ཡོད་རེད། ས་ཙ་བཏགས་སྩ་ན་རོ་སྩོ་ག་ས་སྩོགས་དེ་ཕལ་ཆེར་སྐད་གསར་བཅད་མ་བྱས་སྔོན་གྱི་འབྲི་སྟངས་ཡིན་ས་རེད། སྐད་གསར་བཅད་བྱས་ནས་ལེགས་སོ་དེ་ད་ད་དུང་བྲིས་བསྡད་ཀྱི་རེད། མང་པོ་ཅིག་གིས་ཁོ་ད་ཡིན་མཁན་གྱི་ག་འདྲ་འགྲོ་བྱས་ན། ཅིག་ལག་འགྲོ་འགྲོ་བྱས་དེ་འདྲའི་ཁོ་ངན་པ་རྒྱུན་འབྱམས་ཤོར་སོང་བ་ཡིན་ན། དེ་མིན་ན་ལེགས་སོ་དེ། རིམ་པས་བྱས་ནས་ཡུན་རིང་པོ་ཅིག་ལ་ལེགས་སོ་གི་འབྲི་སྟངས་དེ་དར་བསྡད་པ་ཡིན་ན། དེ་ཚོ་ལ་སོ་ལ་འབྱོར་ནས་ཞེ་དྲག་ལོ་200 300 400་དེ་འདྲའི་འགྲོ་གི་མ་གཏོགས་མ་ཕྱིན་ཡིན་ན། ཕལ་ཆེར་དེ་འདྲའི་འགྲོ་གི་མེད་འགྲོ་བསམ་ས་རེད། པར་མ་དེ་ཚོ་ནང་ནས་ལ་སོ་དེ་བཀོད་རེད་བ། རྗེས་ནས་པར་ལ་བཀོད་ཡོང་དུས། བྲིས་མ་རྙིང་པ་དེ་ཚོ་ལ་ལེགས་སོ་དེ་བསྡད་ཡོད་རེད། བྱས་ཙང་། དེ་འདྲ་ཅན་ཡིན་དུས་ཙང་ནས་ལེགས་སོ་དེ། སྡུད་པ་ལ་འཇུག་ཟེར་ན། ད་འདི་ལེགས་སོ་གི་དཔེ་བརྗོད་ཅིག་ལ། ལ་སོ་ཟེར་ཡ་དེ་ལེགས་སོ་ཟེར་ཡ་དེ་ག་རང་རེད། ད་དེ་ཡར་དེ་ཕྱིན་པ་ཡིན་ན་ལེགས་ཚོགས་རེད། བྱས་ཙང་ལས་སྒྲ་སྡུད་པ་ལ་འཇུག་གི་འདུག་གསུང་ཡ་དེ། ད་དེ་འདྲའི་གི་སྐད་ཆ་བཤད་ཡོང་དུས་གོ་ཡ་ཅིག་ཡོད་རེད། སྐབས་དེ་དུས་འཇུག་པ་ཅིག་ཏན་ཏན་རེད་དེ། ཏན་ཏན་ད་ཕལ་ཆེར་ད་རྣམ་པ་ཚོས་དཔྱད་པ་གནང་གི་གནང་གི་བྱས་ན་འགྲིག་གི་རེད། དེ་འགྲིག་ས་རེད་མ་རེད། ད་དེ་འཐད་པའི་ཕྱོགས་འདྲ་བོ་ཅིག་རེད། ད་དེང་སང་། ད་ལས་སྒྲ་དེ་སྡུད་པ་ལ་འཇུག་མི་འཇུག་ཟེར་ན། ད་གྲོང་གི་གྲོང་པའི་ཁ་སྐད་ཟེར་ན་མི་འདུག་ཡུལ་ལུང་སོ་སོའི་ལུང་པའི་སྐད་ཆ་ཁ་ཤས་ཅིག་མ་གཏོགས་ཞུ་ཞུ་ཕན་ནུས་ཐོགས་འགྲོ་ཡ་ཆེན་པོ་དེ་འདྲའི་ཕལ་ཆེར་ཡོད་མ་རེད། འདི་མཁྱེན་དགོས་ཡ་ཅིག་རེད། དེ་ནས་སྡུད་ཟེར་ཡོང་དུས་ཙང་ནས་སྡུད་སྟངས་དེ་ལ་དཔེར་ན་འདི་རེད། ཤར་ཕྱོགས་ནས་ནུབ་ཕྱོགས་བར་ཟེར་འགྲོ། ད་དེ་ཡུལ་བསྡུས་པ་རེད་བ། འདི་ཕྱོགས་བསྡུས་པ་རེད་བ། དེ་ནས་དུས་བསྡུས་པ་ཡིན་ན་ཁ་སང་ནས་དེ་རིང་བར། ཨ་ནི་སྐྱེ་བ་སྔོན་མ་ནས་ཕྱི་མའི་བར་ཟེར་དེ་ཚོ་དེ་དུས་བསྡུས་པ་རེད་བ། དེ་ནས་ད་རིགས་བསྡུས་པ་དེ་ཚོ་བྱི་བ་ནས་གླང་ཆེན་བར་ཟེར་འགྲོ། ཨ་ནི་གཟུགས་ནས་རྣམ་མཁྱེན་གྱི་བར་ཟེར་འགྲོ། འོ་དེ་ཚོ་གྲས་དེ། བྱ་བ་སྡུད་པ། ཡོན་ཏན་སྡུད་པ། རྫས་སྡུད་པ་ཟེར་ཡོང་དུས་ཙང་ནས་དགར་བའི་སྐབས་སུ་བཤད་པ་ནང་བཞིན་བྱས་ནས་འདི་ལ་ཡང་རིགས་དབྱེ་རྒྱུ་ཡོད་རེད། འདི་རྣམ་པ་ཚོས་མ་ཅིག་གཟིགས་གི་གཟིགས་གི་བྱས། ཡང་འདི་མང་པོ་ཅིག་ཞུ་བསྡད་པ་ཡིན་ན་མང་པོ་ཆགས་འགྲོ་གི་འདུག་འདི་བྱེད་དུས་ཙང་ནས་ངས་མང་པོ་ཅིག་ཞུ་གི་མེད། འདི་ནི་ཆོག་ཆོག་གི་རིགས་འགྲེ་འགྲོ་ཅིག་བྱེད་ཆོག་བྱས། ད་འདི་ནང་ནས་གནད་འགག་ཅན་མཁྱེན་དགོས་ཡ་ག་རེ་ཟེར་ན། སོགས་ཀྱིས་བསྡུས་པ་དེ་དང་། ནས་དང་། ལས་ཟེར་ན་ད་ལས་སྒྲ་ད་ཞུ་ཞུ། ད་བེད་སྤྱོད་ཡོད་ན་མེད་ན་དེ་འདྲ་ཅིག་རེད། ནས་ཀྱི་བསྡུ་སྟངས་གཉིས་དེ་མ་འདྲ་ས་དེ་ག་རེ་ཟེར་ན། སོགས་ཀྱིས་བསྡུ་ཡོང་དུས་ཙང་ནས། ཨ་ནི། ཁོ། ག་རེ་ཟེར་དགོས་རེད། རིགས་མཐུན་པ། སྒྲ་ལ་སོགས་པ་ཟེར་ཡོང་དུས་ཙང་ནས་སྒྲ་སོགས་ཟེར་ཡོང་དུས་ཁོ་དང་ཏོག་ཙམ་རིགས་མཐུན་པ་ཅིག་ཁོ་གི་ཁྱབ་བྱ་ཁྱབ་བྱེད་ཀྱི་བཟོ་འདྲ་བོ་ཅིག་འབྲེལ་བ་ཡོད་བསྡད་པ་ཅིག་ཕལ་ཆེར་འདུག་གི་རེད། དོན་སྒྲ་ལ་སོགས་པ་སྒྲ་དེ་ཚོ་མི་རྟག་པ་རེད་ཟེར་ཡོང་དུས་ཙང་ནས་དོན་སྒྲ་གི་རྐྱེན་ད་དོན་སྒྲ་བསྡུ་ས་དེ། དཔེ་མཚོན་འདྲ་བོ་དེ་དོན་སྒྲ་དེ་བཞག་ཨ་ནི་དེའི་སོགས་ཁོངས་ནང་ལོགས་ལ་ཆོས་སྒྲ་རླུང་སྒྲ་ལ་སོགས་པ་སྒྲ་དེ་ཚོ་ཚང་མ་བསྡུ་དགོས་རེད་བ། སོགས་ཁོངས་དེའི་ནང་ལ། ད་འདི་ལ་ཡང་ཏོག་ཙམ་མགོ་མཇུག་མ་ནོར་བ་གལ་ཆེན་པོ་རེད། སྒྲ་ལ་སོགས་པའི་དོན་སྒྲ་རྣམས་མི་རྟག་པ་རེད་ཟེར་བཟོ་འདྲ་བོ་ཅིག་བྱས་པ་ཡིན་ན་ཁོ་བསྡུ་བྱ་སྡུད་བྱེད་གོ་ལྡོག་སོང་བ་རེད། དེ་དུས་བེད་སྤྱོད་ཟེར་ཡོད་མ་རེད། ད་བསྡུ་སྟངས་དེ་འདྲ་ཡོད་མ་རེད། ད་ཁྱད་ཆོས་དོན་སྒྲ་ལ་སོགས་པ་ཟེར་དུས་ཙང་ནས་ཁྱད་གཞི་གཅིག་དཔེ་གཅིག་དང་པོ་ཕ་གི་ལ་མཚན་གཞི་གཅིག་བླངས་བྱས་ནས་མཚན་གཞི་དེའི་སྒང་ལ་ཨ་ནི་སོགས་ཁོངས་དེའི་ནང་ལོགས་ལ་ཆོས་སྒྲ་རླུང་སྒྲ་ལ་སོགས་པ་ཚང་མ་བསྡུ་ཡ་ཅིག་ཡོད་རེད། བསྡུ་སྟངས་དེ་འདྲ་ཅིག་བསྡུ་དགོས་ཡོད་རེད་མ་གཏོགས་ཕ་གི་དང་པོ་ནས་ཁོ་ངོ་མ་ཅིག་གཅིག་ཁོངས་ལ་བསྡུ་དགོས་ཡོད་དྲན། དེ་ནས་བསྡུ་གཞི་ཁོ་རང་དཔེ་དེ་སྒྲ་ལ་སོགས་པ་སྒྲ་ལ་སོགས་པའི་དོན་སྒྲ་མི་རྟག་ཟེར་ནས་ཁོ་ད་དོན་སྒྲ་དེ་ཚོ་དེ་ནས་ཡར་བསྡུ་དགོས་ཡོད་རེད། སྒྲ་དེ་ཡར་མགོ་ལ་བཞག་བཞག་ན་འགྲིག་གི་ཡོད་མ་རེད། འདི་བསྡུ་སྟངས་དེ་ཆགས་ཀྱི་ཡོད་མ་རེད། འདི་ནི་འདི་ཅིག་མཁྱེན་དགོས་ཡ་ཅིག་རེད། དེ་ནས་ནས་སྒྲ་དེ་གི་ག་རེ་ཟེར་ན། རིགས་མཐུན་པ་དང་མི་མཐུན་པ་ཐམས་ཅད་བསྡུ་ཐུབ་ཀྱི་རེད། གཟུགས་ནས་རྣམ་མཁྱེན་གྱི་བར་ཟེར་ན་ཡིན་ནའང་འདི་ལ་བར་སྒྲ་སྦྱར་འདུག་དགོས་ཡ་ཅིག་གནད་འགག་ཅིག་ཡོད་རེད། བསྡུ་ས་ག་ནས་འགོ་བཙུགས་ཀྱི་ཡོད་ན། མཚམས་ག་བ་བར་དུ་ཟིན་གྱི་ཡོད་ན། དེ་ས་མཚམས་བཟུང་གྱི་ལ་བར་ཟེར་ཡ་དེ་ཡོད་དགོས་ཡ་འགྲོ་གི་ཡོད་རེད། བྱས་ཙང་གཟུགས་ནས་རྣམ་མཁྱེན་གྱི་བར་ཟེར་ཡོང་དུས་ཙང་ད་རིགས་མཐུན་པ་དང་མི་མཐུན་པ་འབྲེལ་བ་གང་ཡང་མེད་པར་ཆོས་ཆ་ཚང་དུ་བསྡུ་བཞག་པ་རེད། འོ་དེ་ཁོང་གཉིས་ཀྱི་བསྡུ་སྟངས་མ་འདྲ་བ་དེ་འདི་རེད་ཅེས་ཁྱད་པར་ཡོད་རེད། དབྱེ་བ་མང་པོ་ཕྱེ་བཞག་པ་ཡིན་ན་ཆེ་ཆུང་བཟང་ངན་ལ་སོགས་པ་ག་ཅིག་དབྱེ་བ་མང་པོ་ཕྱེ་རྒྱུ་ཡོད་རེད་བ། དེ་ཚོ་རྣམ་པ་ཚོ་མ་གཟིགས་གི་གཟིགས་གི་བྱས། གང་ལྟར་སྡུད་ཟེར་ཡ་དེ་བསྡུ་སྟངས་དེ་དེ་འདྲ་ཅིག་བྱས། འོ་ལགས་སོ། ད་འབོད་སྒྲ་བཤད་པའི་སྐབས་རེད། ད་འབོད་སྒྲ་དེ་ད་དེ་རིང་སྤྱིར་བཏང་ང་ཚོ་དེ་སློབ་ཚན་ཏོག་ཙམ་མང་ཙམ་འགྲོ་དགོས་འདུག་དེ་བྱེད་དུས་ཙང་ནས་འབོད་སྒྲ་དེ་མ་ཞོར་ལ་ཞུ་བཞག་ཡིན། འབོད་སྒྲ་དེ་མིང་གང་གི་ནི་དང་པོ་རུ་ཅེས་བྱ་བ་ནི་བོད་པ་ཡིན་ཟེར་ནས་རྩ་ཚིག་ཁོ་རང་ནང་གསུངས་པ་བྱས། དེ་ནས་དབྱངས་ཅན་གྲུབ་རྡོ་རྗེས་ག་རེ་གསུངས་པ་ཟེར་ན། ལྕེ་དང་ཀ་ཡི་འབོད་སྒྲ་དེ་ཟེར་ནས་ཕལ་ཆེར་མིང་གི་ཐོག་མར་སྦྱོར་ཟེར་ནས་དེ་འདྲ་གསུངས་པ་རེད་བ། བྱས་ཙང་འདིའི་ནང་ནས་མིང་གང་གི་ནང་དང་པོ་རེད་ཟེར་ཡོང་དུས་ཙང་ནས་མིང་གི་དང་པོ་ལ་ཨ་ནི་ལྕེ་བརྒྱ་པ་དེ་འབོད་སྒྲ་ཡིན། དེ་གི་ཤུགས་བསྟན་ལ་མིང་གི་ཐ་མར་སྦྱོར་བྱ་བ་དེ་འདྲ་ཡང་ཡོད་རེད། དཔེར་ན་བདག་ལ་དངོས་གྲུབ་ཅིག་ཅིག་ཅིག་སྩོལ་དང་ལྕེ་ཟེར་ནས་ཐ་མ་སྦྱར་བྱས་པ་དེ་འདྲ་ཅིག་ཡོད་རེད། ད་འདི་ནང་ནས་འབོད་སྒྲ་དེ་རྣམ་དབྱེ་བརྒྱད་པ་ཡིན་མིན་གྱི་སྐད་ཆ་མང་པོ་ཡོད་རེད། འདི་གི་ད་རྣམ་དབྱེ་བརྒྱད་པ་རེད་ཟེར་མཁན་མ་རེད་ཟེར་མཁན། ཡིན་དགོས་ན་གཅིག་ད་ཡིན་པའི་སྒྲུབ་བྱེད་བཀོད་མཁན་མང་པོ་ཡོད་རེད། མ་ཡིན་པའི་སྒྲུབ་བྱེད་བཀོད་མཁན་མང་པོ་ཡོད་རེད། ད་འདི་གི་སྐད་ཆ་མང་པོ་དེ་ངས་ཞུ་གི་མེད། དེ་ནི་གང་ལྟར་ང་རང་གི་འདི་ནི་མ་དེ་རྣམ་དབྱེ་བརྒྱད་པ་ཡིན་པ་ནང་བཞིན་བྱས་ནས་ཞུ་བྱ་གི་ཡོད། འདི་འཐད་ཕྱོགས་བཟུང་ནས་ཞུ་བྱ་གི་ཡོད། དེ་འདི་འཐད་ཀྱི་མི་འདུག་བསམ་མཁན་ཡང་རྣམ་པ་ཚོས་དཔྱད་པ་གནང་མཁན་ཡོད་ན་གནང་ན་འགྲིག་གི་ཡོད་རེད། འདི་དཔྱད་པ་བྱས་བྱས། གང་ལྟར་ཅིག་སོ་སོའི་ངོས་ནས་བསམ་བློ་དང་སོ་སོའི་ངོས་ནས་རྒྱུ་མཚན་ཡོད་པ་ཅིག་དཔྱད་པ་བྱས་ན་ཡག་པོ་ཡོད་རེད། ཡང་འདི་མ་གཏོགས་པ་གི་སོ་སོའི་ངོས་ནས་རྒྱུ་མཚན་མེད་པ་བྱས། གང་གས་ཅིག་སོ་སོའི་ངོས་ནས་བརྟག་དཔྱད་མེད་པ་བྱས། དེ་ནས་ཅིག་དཔྱད་དགོས་སྣང་ཅིག་ཆགས། དེ་མགོ་ཡོར་ལ་མ་ཚུད་པ་གི་མགོ་མཇུག་ལྡོག་རྒྱུ་གི་སྐད་ཆ་ཅིག་བཤད་བསྡད་ན་ཡང་འདི་ཡག་པོ་ཡོད་མ་རེད། མགོ་ནས་མ་ཚུད་པ་ཅིག་ལ་ཡང་གོ་ལྡོག་གི་སྐད་ཆ་འདྲ་ཅིག་མགོ་མཇུག་ལོག་ཅིག་སྐད་ཆ་འདྲ་ཅིག་བཤད་བསྡད་ན་དེ་ཡག་པོ་ཟེར་མ་རེད། དེ་ཡག་པོ་ཟེར་མ་རེད། བྱས་ཙང་དེ་འདྲས་བཤད་མ་དགོས་པ་བྱས། ཡང་སོ་སོས་ཅིག་རྒྱུ་མཚན་མཐོང་། གནས་ལུགས་མཐོང་། སོ་སོ་གི་རྒྱུ་མཚན་མཐོང་། སོ་སོའི་གནས་ལུགས་མཐོང་། སོ་སོའི་གནས་ལུགས་དང་རྒྱུ་མཚན་མཐོང་ན་ཡང་ད་དུང་ཅིག་འོ་ད་མཁས་པ་ཅིག་གིས་དེ་འདྲ་ཟེར་ཤག་ད་ངས་ལབ་ཕོད་ས་མ་རེད་བསམ་བསྡད་བསྡད་ན་དེ་ཡང་འགྲིག་གི་མ་རེད། སོ་སོ་ལ་རྒྱུ་མཚན་ཡོད། སོ་སོ་ལ་གནས་ལུགས་ཡོད་ན་དེ་སོ་སོ་གི་ཚོར་བ་གཞི་ལ་བཞག་བྱས་ནས་མ་བཤད་དགོས་ཀྱི་རེད། འབྲི་དགོས་ཀྱི་རེད། སྒྲུབ་དགོས་ཀྱི་རེད། དགག་དགོས་ཀྱི་རེད། འདི་སོ་སོ་གི་འགན་རེད། འོ་འདི་གཅིག་བྱེད་དགོས་འདུག་འོ་བྱས་ཙང་འདི་འདྲ་བྱེད་དུས་ཙང་འདི་ནས་ཡང་རྣམ་པ་ཚོ་དཔྱད་པ་གནང་རོགས་བྱེད་རོགས། ད་ལྟ་འབོད་སྒྲ་དེ་རྣམ་དབྱེ་ད་ལྟ་རྣམ་དབྱེ་བདུན་པ་ཟེར་དུས་རྣམ་དབྱེ་བརྒྱད་པ། རྣམ་དབྱེ་བརྒྱད་པ་གི་ཁོངས་ལ་ད་རྣམ་དབྱེ་བརྒྱད་ཕྱེ་མཁན་ཡོད་རེད། མི་ཕྱེ་མཁན་ཡོད་རེད། འོ་དེ་ཚོའི་གྲས་ཁོངས་སུ་འདུག་འདུག་མི་འདུག་དེ་ཚོའི་གྲས་དེ་ཚོ་ལ་དཔྱད་པ་གནང་། དེ་ནས་འབོད་སྒྲ་དངོས་སུ་བསྟན་བཞག་པ་ད་ལྟ་དཔེར་ན་ལྕེ་ཟེར་དེ་ཚོའི་གྲས་དེ་ཚོ་སྦྱོར་སྟངས་ག་འདྲ་སྦྱོར་དགོས་ཟེར་ན་སོ་སོ་ལས་བསླབ་པ་དང་ད་དེ་ཚོའི་གྲས་ག་རེ་ཡིན་ན་རྒན་པ་གི་རིགས་དེ་ཚོ་ལ་ལྕེ་དེ་སྦྱར་བ་རེད། དཔེར་ན་ལྕེ་རྒྱལ་པོ་ཆེན་པོ་ཟེར་འགྲོ། ཨ་ནི་སོ་སོ་ལས་ན་མཉམ་པ་ཟེར་དགོས་ར། རང་ཉིད་དང་མཉམ་པའི་ད་ཡོན་ཏན་ཡིན་ན་རེད། ལོ་ན་ཡིན་ན་རེད། ག་རེ་ཡིན་ན་རང་ཉིད་དང་མཉམ་པའི་རིགས་དེ་ཚོ་ལ་ཀ་ཡེ་ཟེར་ན། ཀ་ཡེ་གྲོགས་པོ་ཟེར་ནས། འོ་དེ་འདྲའི་གི་འབྲི་སྟངས་ཅིག་རེད་བ། ད་ཡིན་ན་དེང་སང་ཁ་སྐད་ནང་ལོགས་ལ་དེ་འདྲའི་ཉུང་ཉུང་རེད་བ། འོ་མ་རྩོམ་བྲིས་ལས་སྐབས་སུ་དེ་འདྲ་བྲིས་ན་ཡག་པོ་ཡོད་རེད། དེ་ནས་ད་སོ་སོ་ལས་ཏིག་ཙི་ད་བསླབ་པ་ཡིན་ན་རེད། ག་རེ་ཐོན་ན་ཡིན་ན་རེད། གཞོན་པ་རིགས་དེ་ཚོ་ལ་ཨ་ནི་ཝ་ཡེ་ཟེར་ནས་བྲིས་ན་ཡག་པོ་ཡོད་རེད། དེ་འདྲ་ཅིག་གསུངས་པ་རེད། ད་དེ་འབྲི་སྟངས་དེ་བྱས་ན་ཡག་པོ་ཡོད་རེད། དེ་འབྲི་སྟངས་འབྲུ་དེ་བྱས་པ་ཡིན་ན་གང་ལྟར་ཏག་ཏག་འགྲོ་གི་རེད་འདོད་རེད། དེ་ནས་ཚ་དྲོར་ཁོང་རྣམ་པ་གིས་ག་རེ་གསུངས་པ་རེད་ཟེར་ན། བུད་མེད་ལ་དེ་ནས་མ་ཡེ་ཟེར་ནས་འབོད་ཀྱི་རེད་ཟེར་གསུངས་པ་རེད། དེ་ཏན་ཏན་ཡིན་སྲིད་པ་རེད། དེང་སང་གི་དུས་ཚོད་ལ་ཡང་ད་ཁ་སྐད་དེ་ཚོ་ལ་སྨད་སྨད་ཟེར་ནས་འབོད་ཀྱི་འདུག་བ། དེ་རང་བསྡུས་བཞག་པ་ཚོ་མགྱོགས་པོ་བྱས་ནས་ལབ་བཞག་པ་ཚོ་འདྲ་བོ་ཅིག་རེད་འདོད་རེད། འོ་དེ་འདྲ་ཅིག་རེད། དེ་ནས་འདི་གའི་ཤུགས་བསྟན་ལ་ད་གོང་དུ་ཞུས་པ་ནང་བཞིན་རེད། ཐ་མ་ལ་སྦྱོར་བཞག་པ་དེ་འདྲའི་མང་པོ་ཡོད་རེད། ལྕེ་དང་ཀ་ཡེ་དང་དེ་ཚོ་རེད། ལྕེ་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 ཟེར་འགྲོ། ད་ཨ་ནི་ད་ཤུགས་བསྟན་གྱི་འབོད་སྒྲ་དེ་འདི་ཚོ་ནི་དཔེར་ན། དགའ་བའི་ཉམས་ཟེར་འགྲོ། ཟུག་རྔུའི་ཉམས་ཟེར་འགྲོ། ངོ་མཚར་བའི་ཉམས་ཟེར་འགྲོ། དཔའ་བོའི་ཉམས་ཟེར། དྲག་ཤུལ་གྱི་ཉམས་ཟེར་འགྲོ། འཇིགས་པའི་ཉམས་ཟེར་འགྲོ། མྱ་ངན་གྱི་ཉམས་ཟེར། མི་སྡུག་པའི་ཉམས་ཟེར་འགྲོ། ཕངས་པའི་ཉམས་ཟེར། ད་འདི་ཚོ་འདྲ་ཆ་ཚང་མཚོན་གྱི་ཨ་ཧོ་ལབ་ཡ་འགྲོ། ཨེ་མ་ལབ་ཡ་འགྲོ། ཀྱེ་ཀྱེ་ལབ་ཡ་འགྲོ། ད་འདི་ཚོ་འདྲ་ཨེ་མ་ཧོ་ཟེར་ཡ་འགྲོ། ཨ་ནི་ཅིག་ཨ་ཙ་མ་ཟེར་ཡ་འདྲ་བོ་དང་ཨའུ་ཙི་ཟེར་ཡ་འདྲ་བོ་དང་ཅིག་ཡོད་ད། འདི་ཚོ་འདྲ་འདི་ཚོ་འབོད་སྒྲ་ལ་འབོད་སྒྲའི་ཁོངས་སུ་བསྡུ་དགོས་རེད་བསམ་ས་རེད། འདི་ཚོ་འདྲ་དེ་ཁྱེད་རྣམ་པ་གཟིགས་གི་གཟིགས་གི་གནང་དང་། བྱས་ཙང་འབོད་སྒྲ་དེ་སྟབས་བདེ་བོ་རེད། དེ་ནས་ད་འདི་འདྲ་ཅིག་རེད་འབོད་སྒྲ་དེ།